ད་ང་ཚོ་རིམ་པ་གཉིས་པ་ཞིག་དེ་ནས་ཨ་ནི་ང་ཚོ་རིམ་པ་གཉིས་པ་ཞིག་འགོ་ཚུགས་འགྲོ་གི་ཡོད། མིང་གཞི་ལ་སྔོན་འཇུག་ཞུགས་པའི་གི་རིགས་ཀློག་ཀློག་ཐབས་ཞེས་དེ་ནས་རེད་བ། འོ་དེ་ནས་མིང་གཞི་ལ་སྔོན་འཇུག་ཞུགས་པའི་རིགས་ཀློག་ཀློག་ཐབས་ཞེས་དེ་ནས་ད་ང་ཚོ་དེ་རིང་གི་ང་ཚོ་གི་ང་རང་གི་བསམ་ཚུལ་ཞུ་ཡས་ཀྱི་དོན་ཚན་གཉིས་པ་དེ་ཆགས་འགྲོ་གི་ཡོད། ཨ་ནི་སྔོན་འཇུག་གི་སྐབས་སུ་ཡིན། ད་སྔོན་འཇུག་དེ་ག་ལ་གང་འཚམ་གྱི་ད་ང་ཚོ་འཁྲུག་ཆ་དོད་པོ་ཆགས་འགྲོ་གི་ཡོད་རེད། དེའི་ནང་ལོགས་སྒྲ་གདངས་དང་མང་པོ་ཞེ་པོ་ཅིག་ཆགས་འགྲོ་གི་རེད། སྤུ་གུ་ཀློག་ག་འགྲོ་མཁན་ཡིན་སོང་ན་ད་ཡི་གེ་ཀློག་ག་འགྲོ་མཁན་ཅིག་ཡིན་སོང་ན་ཡི་གེ་ག་ལ་གང་འཚམ་ཅིག་ད་ཡི་གེ་བཞི་ཨ་ནི་ག་རེ་མཉམ་དུ་ཀློག་དགོས་ཡ་དེ་ཆགས་འགྲོ། ཨ་ནི་འདི་ག་ལ་དབྱངས་བསྡོམས་པ་འདྲ་བོ་བྱས་ན་ག་རེ་ལྔ་ཨ་ནི་མཉམ་དུ་ཀློག་དགོས་ཡ་གི་ད་ཆ་མཚམས་དེ་སླེབས་འགྲོ་གི་རེད་ཟེར་ཞུ་ཡིན། ད་སྔོན་འཇུག་འདྲ་བོ་ཅིག་ཡིན་སོང་ན་ད་ཡང་སྤུ་གུ་ཚོ་ལ་སྔོན་འཇུག་ལྔ་པོ་དེ་ག་ནས་རག་པ་རེད་ཟེར། དེ་གཉིས་ང་ཚོ་རྗེས་འཇུག་སྐབས་སུ་ངོ་སྤྲོད་ཞུ་སྟངས་འདི་ད་ང་ཚོ་ཚང་མ་ལ་རིགས་འགྲེ་བཏང་ནས་འདུག་སེ་མར་འཁྱེར་འགྲོ་ཡ་རེད། ད་ངས་དེ་འདྲ་འདིའི་ནང་བསྟན་ཡས་ནང་དུ་སུ་བསྟན་མེད་རེད་བ། དུས་ཀྱི་ཆ་ནས་བལྟས་ལྕོགས་པ་ཁག་པོ་འདུག་རེད་བ། བྱས་ཙང་ད་སྔོན་འཇུག་ལྔ་པོ་དེ་ག་བ་ནས་སྟོན་གྱི་འདུག་ཡང་བསྐྱར་སྔོན་འཇུག་ལྔ་པོ་དེ་ག་བ་ནས་སྟོན་གྱི་འདུག་ཕྲུ་གུ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་གནད་འགག་ཆེན་པོ་ཆགས་འགྲོ་རེད། སྔོན་འཇུག་ལྔ་པོ་དེ་མིང་གཞི་ནས་རྗེས་འཇུག་10་སྟོན། རྗེས་འཇུག་10་གི་ནང་ལོགས་ཡང་འཇུག་གཉིས་དེ་སྟོན། རྗེས་འཇུག་10་གི་ནང་ལོགས་ནས་ཨ་ནི་ག་རེ་སྔོན་འཇུག་ལྔ་པོ་དེ་ཡང་རྗེས་འཇུག་10་གི་ནང་ལོགས་ནས་སྟོན་གྱི་ཡོད་པ་དེ་ཕྲུ་གུ་ཚོ་ལ་ངོ་སྤྲོད་ཞུ་ཡ་དེ་ཨེ་སི་གནད་འགག་ཆེན་པོ་རེད་བསམ་གྱི་འདུག་རེད་བ། བྱས་དེ་ཡང་བྱས་ན་མ་ཐུབ་པ་འདྲ་བོ་བྱས་ན་ད་མིང་གཞི་ནས་ཤ་རྒྱགས་ཚོ་ག་རེ་སྔོན་འཇུག་ལྔ་དེ་ཚུར་བཏོན་བཞག་ན་འགྲིག་གི་རེད། ཡང་མིང་གཞི་ནས་རྗེས་འཇུག་10་དེ་བཏོན། རྗེས་འཇུག་10་གི་ནང་ལོགས་ནས་ཨ་ནི་སྔོན་འཇུག་ལྔ་དེ་ཚུར་བཏོན་བཞག་ན་འགྲིག་གི་རེད། འོ་དེ་ཚོ་ཐབས་ལམ་ཚོ་གང་ལྟར་སྔོན་འཇུག་དེ་ག་བ་ནས་ཡོང་གི་ཡོད་མེད་དེ་ཕྲུ་གུ་ཚོ་ལ་ག་རེ་ཁུངས་དེ་ངོ་སྤྲོད་བྱེད་གནད་འགག་ཆེན་པོ་རེད་དྲན་གྱི་འདུག་བྱས་ཙང་། དེ་ནས་མ་ད་སྔོན་འཇུག་དེ་གི་ཨ་ནི་ག་རེ་སློབ་ཁྲིད་ཞུ་དུས་བྱས་ནས་ད་རྒན་ལགས་རྣམས་ག་ཟེར་ན་ང་ཚོ་སློབ་ཁྲིད་ཞུ་མཁན་དེ་མི་སུ་འདྲ་ཅིག་ཡིན་སུ་འདྲ་དང་ཐུགས་སྣང་གནང་དགོས་དེ་ད་གནད་འགག་ཁ་ཤས་ཤིག་ཡོད་རེད། དཔེ་བྱས་ནས་དེ་འདྲ་འདིའི་ནང་ལ་ཡོད་བསྡད་པ་སྔོན་འཇུག་གི་ནུས་པས་མིང་གཞིའི་སྒྲ་གདངས་འགྱུར་འགྲོ་བ་ཟེར་ཞིག་འདུག་བ། ད་དེ་ནས་མ་དཔེ་བྱས་ནས་སྔོན་འཇུག་ཟེར་ན་སྔོན་འཇུག་སོ་སོའི་འཇུག་ཡུལ་མིང་གཞི་རྣམས་སྐབས་འདིར་ཟེར་ནས་ཞིབ་ཕྲ་ངོ་སྤྲོད་ཞུ་མི་དགོས་ཀྱང་མིང་གཞི་ལ་སྔོན་འཇུག་ཞུགས་པས་མིང་གཞིའི་སྒྲ་གདངས་མངོན་གསལ་དོད་པོ་འགྱུར་ཟེར་ན་འགྱུར་བ། འགྲོ་བའི་རིགས་རྣམས་ཟུར་འདོན་བྱས་ནས་ངོ་སྤྲོད་ཞུ་རྒྱུ། སྤྱིར་བཏང་མིང་གཞི་ལ་སྔོན་འཇུག་ཞུགས་སོང་ན་སྒྲ་གདངས་འགྱུར་ནས་འགྲོ་གི་ཡོད་པ་དེ་མངོན་གསལ་དོད་པོ་རེད། ད་ང་ཚོ་གི་འདི་ལ་མིང་གཞི་ལ་སྔོན་འཇུག་ཞུགས་སོང་ན་སྒྲ་གདངས་འགྱུར་འགྲོ་གི་མ་རེད་ཟེར་བཤད་ཐུབ་ཡ་ཡོད་མ་རེད། ད་ཡིན་ན་བར་སྐབས་ནས་ང་ཚོ་གི་ག་རེ་ཉམས་རྒུད་ཕྱིན་པ་བརྟེན་ནས་སྔོན་འཇུག་གི་ཞུགས་པའི་གི་སྒྲ་གདངས་མང་པོ་ཅིག་ང་ཚོ་མངོན་གསལ་དོད་པོ་བྱས་ནས་སྟོན་ཐུབ་མཁན་ག་འདྲ་ག་འདྲ་དཀོན་པོ་ཞེ་པོ་རེད། རྦད་མེད་པ་ད་ཡིན་གྱི་མ་རེད། དེ་ཡིན་ན་དཀོན་པོ་ཞེ་པོ་ཅིག་རེད། རེད་བ། བྱས་ཙང་སྔོན་འཇུག་ལ་ཨ་ནི་ག་རེ། མིང་གཞི་ལ་སྔོན་འཇུག་ཞུགས་ནས་ཨ་ནི་སྒྲ་གདངས་མ་འདྲ་བ་ཞིག་ཀློག་ཐུབ་ཀྱི་ཡོད་པ་འདི་གི་དཔང་རྟགས་ག་འདྲ་ཞིག་ཡོད་རེད་ཟེར་དུས་ཙ་ནས། ང་ཚོ་གི་དཔེ་བྱས་ན་དུས་རབས་བདུན་པའི་ནང་ལ་ཐོན་མི་སམ་བྷོ་ཊ་གིས་ཨ་ནི་ག་རེ་བོད་ཀྱི་སྐད་དང་མཐུན་པའི་གི་ཡིག་གཟུགས་གསར་གཏོད་གནང་པའི་སྐབས་སུ་བྲིས་ཡས་འགོ་བཙུགས་ཡོང་དུས་ཙ་ནས་ཨ་ནི་ང་ཚོ་དག་ཆ་མང་པོ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་དག་ཆ་མང་པོ་ཞེ་པོ་ཅིག་ཡོད་པ་དེ་ཚོ་ཚང་མ་བོད་པའི་གི་དཔེ་དེ་ག་ཚོད་མིང་ག་ཚོད་ཡོད་པ་ཚོ་དག་ག་ཚོད་ཡོད་པ་དེ་བྱ་ཚིག་མིང་ཚིག་ག་ཚོད་ཡོད་པ་དེ་ཚོ་ཐམས་ཅད་ཀྱི་དཔེ་དག་ཆ་ཡིག་གཟུགས་དེ་ཐོན་མི་སམ་བྷོ་ཊ་གིས་བཟོས་པ་མ་ཚད་དག་ཆ་ཡན་ཆད་ནས་ཐོན་མི་སམ་བྷོ་ཊ་གིས་བཟོས་རེད་ཟེར་ཕལ་ཆེར་ང་ཚོ་ཡོད་མ་རེད་བ། བྱས་ཙང་དེ་དུས་སྐབས་སུ་ག་རེ་ཡིག་གཟུགས་དེ་ཐོན་མི་སམ་བྷོ་ཊ་བཟོས་ན་དག་ཆ་དེ་བྲིས་ཡས་ཀྱི་དག་ཆ་ཡོད་རེད་བ། དག་ཆ་དེ་དེ་དུས་ཙམ་ནས་ཕལ་ཆེར་མི་ཚང་མས་ཀྱི་ངག་ནས་གསལ་པོ་ཞེ་པོ་ཅིག་ག་རེ་ཐོན་ཡོང་གི་ཡོད་རེད་བསམ་གྱི་འདུག་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལ་ལྟ་ག་ཕྱིན་པ་འདྲ་བོ་ཡིན་ན་ད་ང་ཚོ་བོད་པའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་ཨ་ནི་ག་རེ་དག་ཆ་དེ་འདྲ་ག་རེ་ག་ལ་གང་འཚམ་ཐོན་ཐུབ་ཀྱི་ཡོད་རེད། བོད་པ་མ་ཡིན་པ་གི་བོད་རིགས་ཧི་མ་ལ་ཡན་རི་རྒྱུད་ལ་གནས་བསྡད་མཁན་གྱི་སྤྱི་ཚོགས་དེ་ཚོའི་ནང་ལོགས་ཕྱིན་པ་ཡིན་ཟེར་ན་ད་ང་ཚོ་ག་རེ་ཡི་གེ་དེ་ཚོའི་གི་དག་ཆ་དེ་ཚོ་ག་རེ་ག་ལ་གང་འཚམ་མངོན་གསལ་དོད་པོ་ཐོན་ཡོང་གི་འདུག་ཡོང་གི་འདུག་བ། ད་ངས་དཔེ་མཚོན་འདྲ་བོ་ཅིག་ཞུས་པ་འདྲ་བོ་ཅིག་ཡིན་ཟེར་ན་དཔེ་ཆ་བཞག་ན། ང་ཚོ་གི་མོན་རྟ་དབང་ཁུལ་དེ་ཚོ་འདྲ་བོ་བྱས་ན་ངས་ཚིག་ད་མང་པོ་དེ་ཤེས་ཀྱི་མེད་དེ་ན་ཚིག་གཅིག་གཉིས་ཅིག་ཧ་གོ་བ་དེ་དཔེ་བྱས་ན་གྲངས་ཀ་དགུ་ཟེར་ལབ་དུས་ཟེར་ནས་ཁོ་ཚོས་ག་རེ་ང་ཚོ་དགུ་རེད། རེད་བ། དགུ་རང་རེད། དེ་ལ་ཟེར་ན་སྔོན་འཇུག་དེ་ག་འདྲ་ཅིག་ཡོད་མེད་ང་ཚོས་ག་རེ་མགོ་ཚོས་ཀྱི་མ་རེད། རེད་བ། དོན་ལ་སྔོན་འཇུག་ད་འོ་ག་ཞབས་ཀྱུ་གུ་རེད་དེ་དག་ཆ་མ་ཤེས་མཁན་ཅིག་མ་འོ་ག་ཞབས་ཀྱུ་གུ་ཅིག་ཡང་ག་རེ་འབྲི་སྲིད་པ་རེད་བ། ན་མ་འབྲི་བ་ཡིན་དང་ད་འབྲི་བ་དང་བ་འབྲི་བ་འ་འབྲི་བ་ག་རེ་འབྲི་བ་ང་ཚོ་ག་རེ་སྔོན་དུ་སྟོན་ཐུབ་ཀྱི་མི་འདུག་བ། ན་ད་མོན་དེ་ཚོས་ཀྱི་མོན་ཡུལ་དེ་ཚོས་ཀྱི་ག་རེ་སྟོན་ཟེར་ན་གྲངས་ཀ་དགུ་ཟེར་ཟླ་དགུ་ཟེར་སྟོན་གྱི་འདུག་བ། ཁོ་སྔོན་འཇུག་ད་དེ་གསལ་པོ་ཞིག་ཐོན་གྱི་འདུག་བ། ཟླ་དགུ་ཟེར་ལབ་ཀྱི་འདུག་བ། ད་ག་ནང་བཞིན་དཔེ་བྱས་ན་གྲངས་ཀ་ལྔ། འོ་གྲངས་ཀ་ལྔ་ཟེར་དུས་ཙམ་ང་རང་ཚོའི་གྲངས་ཀ་ལྔ་དེ་དུས་ཙམ་ནས་ལ་ང་བཏགས་ལྔ་ཡིན། ར་ང་བཏགས་རྔ་ཡིན། ས་ང་བཏགས་སྔ་ཡིན། ང་ཚོ་ལ་དེ་འདྲ་མངོན་གསལ་དོད་པོ་ཡོད་མ་རེད། དག་ཆ་མ་ཤེས་མཁན་ཅིག་གིས་གྲངས་ཀ་ལྔ་དེ་ལ་ང་བཏགས་ལྔ་གི་ཚབ་ལ་ར་ང་བཏགས་རྔ་ཅིག་དང་ས་ང་བཏགས་སྔ་ཅིག་བྲིས་པ་ན་ག་རེ་ལྔ་གི་སྒྲ་གདངས་དེ་ཐོན་ཡོང་གི་རེད། ཡིན་ན་ད་ལྟ་ཁོ་ཚོ་མོན་ཁོ་ཚོ་ག་རེ་གྲངས་ཀ་ལྔ་ཟེར་དེ་ལ་ལྔ་ཟེར་ལབ་དུས་ག་རེ་ར་ག་མགོ་ཅན་ལ་དེ་ག་རེ་མངོན་གསལ་དོད་པོ་ཐོན་གྱི་འདུག་བ། དེ་འདྲ་ཐོན་གྱི་འདུག་བ། ད་འདི་དང་འདི་མཚུངས་ཀྱི་ང་ཚོ་ག་རེ་ཟེར་ན་མང་པོ་ཞེ་པོ་ཅིག་འདུག་བ། བྱས་དེ་ཚོ་ག་རེ་རེད་ཟེར་དུས་ཙམ་ནས་མིང་གཞི་ལ། སྔོན་འཇུག་ལ་ཨ་ནི་ག་རེ། མིང་གཞི་ལ་སྔོན་འཇུག་སྦྱར་སོང་ནས་ཨ་ནི་སྒྲ་གདངས་ཨ་ནི་ག་རེ་འགྱུར་བ་འགྲོ་གི་ཡོད་པ་ཟེར་དེ་ད་ལྟ་འདི་ནང་ལོགས་ད་ལྟ་འདི་གཉིས་ནང་ལོགས་ལ་དཔེ་བྱས་ན་ད་འོ་ག་ཞབས་ཀྱུ་གུ་ཟེར་ལབ་དུས་ཙམ་ནས་ཨ་ནི་ག་རེ་ད་དེ་གསལ་པོ་ཞེ་པོ་ཅིག་ཐོན་གྱི་ཡོད་པ་འདི་ད་གི་ནུས་པའི་གི་གྲངས་ཀ་དགུ་ཟེར་དེ་ག་རེ་གཞན་དག་དང་མ་འོ་ག་ཞབས་ཀྱུ་གུ་དང་མ་ནོར་བ་བཟོ་མཁན་དེ་ད་གི་སྔོན་འཇུག་ད་དེ་གི་བཟོ་དགོས་པ་དེ་སྔོན་འཇུག་དེ་གསལ་པོ་ཅིག་སྟོན་ཐུབ་ཀྱི་འདུག་བ། ད་ད་ལྟ་ང་ཚོའི་གི་སྤྱི་ཚོགས་ཀྱི་ནང་ལོགས་ལ་དེ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ག་རེ་ཉམས་རྒུད་ཕྱིན་ནས་ང་ཚོ་སྟོན་ཐུབ་ཀྱི་མ་རེད། ད་རིགས་གཅིག་ལ་ཨ་ནི་ང་ཚོ་སྔོན་འཇུག་གི་ནུས་པས་ཀྱིས་ཨ་ནི་མིང་གཞི་གི་སྒྲ་གདངས་དེ་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོ་མངོན་གསལ་དོད་པོ་ཡོད་བསྡད་མཁན་ང་ཚོ་རིགས་གཅིག་དེ་ན་ང་ཚོ་ག་རེ་ལྷག་བསྡད་ཡོད་རེད། བྱས་ཙང་ལྷག་པ་དེ་ཚོ་ཨ་ནི་ང་ཚོའི་ཕྲུ་གུ་ཚོ་དུ་ཟུར་འདོན་བྱས་སོང་ནས་ངོ་སྤྲོད་བྱས་དེ་གནད་འགག་ཆེན་པོ་ཞེ་པོ་ཞིག་རེད་ཤག་བྱས་ཙང་འོ་འདི་ངས་དེ་འདྲ་ད་ཞུ་ཡས་དེ་ཚོ་ཞུ་གི་ཡོད་རེད་བ། དེ་མ་ཡིན་པ་གི་ང་ཚོ་ག་རེ། མིང་གཞི་གི་སྒྲ་གདངས་ཀྱི་གཞན་དག་ཚོ་ག་རེ་འགྱུར་བ་འགྲོ་གི་ཡོད་པ་དེ་ཨ་ནི་སྟོན་མ་ཐུབ་མཁན་ང་ཚོ་དཔེ་མང་པོ་ཡོད་རེད། ད་དེ་ན་འདི་ནང་ལོགས་དཔེ་ཆ་བཞག་ན་ངས་ད་ལྟ་འདི་ནང་ལོགས་འདུག་ཆ་ཚང་དེབ་གསེབ་དོན་དེ་ཉིད་སྔས་མ་དེ་ངས་བསྐྱར་ལྡབ་བྱས་ནས་ཡོང་གི་ཡོད་རེད་བ། སྦྱོར་ཀློག་རྒྱག་སྟངས་དེ། ད་སྦྱོར་ཀློག་རྒྱག་སྟངས་དེ་གི་ཞིབ་ཕྲ་དེ་ངས་གོང་དུ་ཞུས་ཚར་བ་བྱས། ད་ད་ལྟ་ངས་འདི་ནང་ལོགས་ག་རེ་ཞུ་གི་ཡོད་ཟེར་ཚེ་ནི། སྦྱོར་ཀློག་རྒྱབ་ཡོང་དུས་ཟེར་ནས་ད་ལྟ་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྔོན་འཇུག་ཞུགས་པ་ལ་བརྟེན་ནས་ཨ་ནི་མིང་གཞི་གི་སྒྲ་གདངས་འགྱུར་འགྲོ་མཁན་ད་ལྟ་གཤམ་དེ་ཡོང་གི་རེད། གསལ་བྱེད་30ཐམ་པ་གི་ནང་ལོགས་ནས་ཡི་གེ་དྲུག་གི་ཨ་ནི་ཟེར་ན་སྒྲ་གདངས་དེ་སྔོན་འཇུག་གི་ནུས་པས་ཀྱི་ཨ་ནི་གསལ་པོ་བྱས་ནས་འགྱུར་བ་འགྲོ་གི་ཡོད་ང་ཚོ་ཧ་གོ་གི་རེད། དཔེ་བྱས་ན་མིང་གཞི་ང་ཉ་ན་མ་བཞི་དེ་བྱས། དེ་ག་ན་མིང་གཞི་བ་དེ་བྱས། དེ་ག་ན་མིང་གཞི་ཡ་དེ། དེ་ཚོ་དྲུག་པོ་དེ་ཚོ་ལ་སྔོན་འཇུག་ཞུགས་སོང་ན་སྔོན་འཇུག་གི་ནུས་པས་ཀྱི་མིང་གཞི་དེ་སྒྲ་གདངས་འགྱུར་བ་འགྲོ་གི་ཡོད་པ་དེ་ང་ཚོ་ག་རེ་མངོན་གསལ་དོད་པོ་ཧ་གོ་གི་རེད། བྱས་ཙང་ཧ་གོ་མཁན་དེ་ཚོ་ཨ་ནི་ཕྲུ་གུ་ཚོ་ལ་ངོ་སྤྲོད་བྱེད་དགོས་རེད། ད་དེ་ཚོ་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཨ་ནི་སྦྱོར་ཀློག་རྒྱབ་ཡོང་དུས་ཙ་ནས་ད་སྦྱོར་ཀློག་རྒྱག་སྟངས་དེ་ལ་ང་ཚོ་ལ་ག་རེ་མ་འདྲ་བ་གཉིས་ཆགས་འགྲོ་གི་འདུག་ད་དཔེ་ཆ་བཞག་ན་ད་ལྟ་འདི་འདྲ་བྱས་ན་ངས་ད་ལྟ་འདི་ནང་ལོགས་ཀ་གྲངས་ཀ་གཉིས་ཟེར་དེ་གི་སྦྱོར་ཀློག་རྒྱབ་ཡོང་གི་རེད། གྲངས་ཀ་གཉིས་ཟེར་རྒྱབ་དུས་ཙ་ནས། རིགས་གཅིག་གི་སྦྱོར་ཀློག་ག་འདྲ་ཟེར་རྒྱབ་ཡོང་གི་འདུག་ཟེར་དུས་ཙ་ནས། མིང་གཞི་ལ་སྔོན་འཇུག་ཞུགས་པ་ལ་བརྟེན་ནས་མིང་གཞི་གི་སྒྲ་གདངས་དེ་འགྱུར་བ་འགྲོ་གི་ཡོད་པ་དེ་གཞི་ལ་བཞག་ནས། ཨ་ནི་འགྱུར་བ་འགྲོ་གི་ཡོད་པ་དེ་གཞི་ལ་བཞག་ནས་འགྱུར་བ་འགྲོ་གིན་འགྲོ་གིན་སྦྱོར་ཀློག་རྒྱག་མཁན་ཅིག་ཡོང་གི་འདུག་དཔེ་ཆ་བཞག་ན་ངས་ད་ལྟ་འདི་ནང་ལོགས་ཀློག་མཁན་འདྲ་བྱས་ན་ག་འོག་ཟེར་ལབ་རེད་བ། ག་འོག་ཟེར་ལབ་ཟེར་ན་ག་ཅིག་གི་འོག་ལ་མིང་གཞི་ཉ་དེ་ཡོད་པ་སོང་ཙང་མིང་གཞི་ཉ་ལ་སྔོན་འཇུག་ག་ཞུགས་ན། མིང་གཞི་ཉ་གི་སྒྲ་གདངས་དེ་ཉ་ཆགས་འགྲོ་གི་ཡོད་པ་དེ་གཞི་ལ་བཞག་ཟེར་ནས་ལམ་སང་སྦྱོར་ཀློག་རྒྱག་དུས་ཁོ་རང་ནས་ག་འོག་ཉ་ཟེར་དུས་ཟེར་ནས་ག་རེ་ཉ་ལ་འགྲོ་གི་འདུག་རེད་བ། ག་འོག་ཉ་གི་གུ་གཉི་ས་གཉིས་ཟེར་དུས་ཟེར་ནས་དང་པོ་ནས་ག་འོག་ཉ་ཟེར་དུས་ཟེར་ནས་སྒྲ་གདངས་བསྒྱུར་ནས་སྦྱོར་ཀློག་རྒྱག་མཁན་གཅིག་ཡོད་རེད། ད་འདི་ཚོས་ག་རེ་གསུངས་པ་རེད་ཟེར་ནས་མིང་གཞི་ཉ་ལ་སྔོན་འཇུག་ག་ཞུགས་ན་མིང་གཞི་ཉ་དེ་ཉ་ལ་མ་བསྡད་པ་བྱས་ཉ་ལ་སྒྲ་གདངས་བསྒྱུར་དགོས་པ་རེད་ཟེར། སྒྲ་གདངས་བསྒྱུར་དགོས་སོང་ན་དང་པོ་ནས་སྤུ་གུ་ཚོ་ལ་ངོ་སྤྲོད་བྱས་ནས་ངོ་སྤྲོད་བྱས་པ་གཞི་བཟུང་གིས་ཀློག་དུས་ཙ་ནས་ག་འོག་ཉ་ཟེར་ཀློག་དགོས་རེད། དེ་ཀློག་སོང་ན་མ་གི་མཐའ་མ་དེ་ང་ཚོ་ལ་ག་འོག་ཉ་གི་གུ་གཉི་ཟེར་གཉིས་ཟེར་ཉ་དེ་གོ་དགོས་རེད། བྱས་ཙང་དང་པོ་ནས་སྦྱོར་ཀློག་རྒྱག་འདུག་སེ་རྒྱག་དགོས་རེད་གསུང་གི་ཅི་རེད། ད་རིགས་གཅིག་གིས་སྦྱོར་ཀློག་རྒྱབ་འདུག་ག་ཟེར་ན། དང་པོ་ནས་སྒྲ་གདངས་བསྒྱུར་གི་མི་འདུག་དཔེ་ཆ་བཞག་ན། ག་འོག་ཉ་ཟེར་དུས་ཟེར་ནས་ག་འོག་ཉ་མ་གསུང་བ་བྱས། ག་འོག་ཉ་གི་གུ་ཉི་ས་གཉིས་ཟེར་ནས་གཞི་ནས་མ་གི་ག་རེ་བསྡུས་ཡོང་དུས་ཟེར་ནས་གཉིས་ལ་བསྡུ་གི་རེད་མ་གཏོགས་ཡི་གེ་ག་རེ་སྔོན་འཇུག་ཞུགས་དུས་ཟེར་ནས་ཉ་ལ་བསྡུ་གི་མི་འདུག་ཁོ་རང་ཚོ་གི་རྒྱུ་མཚན་ག་རེ་བཀོད་ཀྱི་འདུག་ཟེར་ན་གསལ་བྱེད་30ནང་ལོགས་ལ་ང་ཚོ་ཉ་མེད་པ། ཨ་ནི་སྤུ་གུ་ཚོར་མར་དཔེ་ཁྲིད་བཏང་དུས་ཟེར་ནས་བྲིས་ཁ་བྲིས་དུས་ཟེར་ནས་ཉ་ཟེར་ཚིག་དེ་མེད་པ་སོང་འབྲི་ཤེས་ཀྱི་མ་རེད། ག་འོག་ཉ་ཟེར་ལབ་པ་ཡིན་ན་ཨ་ནི་ཁོ་ཚོ་ཏག་ཏག་ཉ་ད་ག་རང་འབྲི་གི་རེད། ཁྱེད་ཚོ་རྒྱུ་མཚན་དེ་འདྲ་སོང་ཙང་ང་ཚོ་ཉ་གསུང་ཡས་རེད་མ་གཏོགས་ག་རེ་ཉ་གསུང་ཡས་ཡོད་མ་རེད། ག་ཟེར་ན་གསལ་བྱེད་30ནང་ལ་ཉ་ཡོད་མ་རེད་བ་གསུང་གི་འདུག་རེད་བ། བྱས་ན་རྒྱུ་མཚན་འདི་ཡང་ག་འདྲ་བོ་རེད་ཅིག་འདུག་བ། གང་ལྟར་ག་རེ་ཡིན་ན་ང་ཚོ་སྦྱོར་ཀློག་རྒྱག་སྟངས་གཉིས་ཡོད་རེད། བྱས་ཙང་སྦྱོར་ཀློག་རྒྱག་སྟངས་གཉིས་དེ་ནང་ལོགས་ནས་དེ་འདྲ་ང་ཚོ་ཤུགས་ཆེ་བའི་གི་སྦྱོར་ཀློག་རྒྱག་སྟངས་དེ་ག་རེ་ཟེར་ཡོངས་གྲགས་ཆེ་བའི་སྦྱོར་ཀློག་རྒྱག་སྟངས་དེ་ག་འོག་ཉ་རང་རེད། དང་པོ་ནས་ག་རེ་ཉ་མིང་གཞི་ཉ་ལ་སྔོན་འཇུག་ག་ཞུགས་ན་ཉ་དེ་གི་སྒྲ་གདངས་བསྒྱུར་ནས་ཉ་ལ་བསྒྱུར་དགོས་པ་དེ་གཞི་ལ་བྱས་ནས་སྦྱོར་ཀློག་རྒྱབ་ནས་འགྲོ་བ་ཅིག་རེད། འོ་ད་འདི་ང་ཚོ་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་དེ་འདྲ་སྦྱོར་ཀློག་རྒྱག་སྟངས་མ་འདྲ་བ་ཁག་གཉིས་ཡོད་རེད། ད་འདི་ང་ཚོ་ཕྲུ་གུ་ཚོ་ལ་ལམ་སྟོན་ཞུ་མཁན་གྱི་ཨ་ནི་ང་ཚོ་རྒན་པ་སུ་འདྲ་ཞིག་ཡིན་ཟེར་ན་རེད། ཨ་ནི་གནས་སྐབས་ལ་གཟིགས་ཀྱིན་གཟིགས་ཀྱིན་གྱི་ག་འདྲའི་ཐུགས་ཕན་གསོས་པ་འདུག་ག་རེ་ཕན་ཐོགས་འདུག་ག་རེ་རྒྱུ་མཚན་བཟང་ང་འདུག་འོ་ད་འདི་གཟིགས་ཀྱིན་གཟིགས་ཀྱིན་ཕེབས་ཡ་རེད་བསམ་པ་མ་ཤོར། ག་རེ་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ཞུ་འདོད་ཐིག་ཁག་པོ་རེད། བྱས་ཙང་འདི་ང་ཚོའི་ག་རེ་སྤུ་གུ་ཚོ་ལ་སྦྱོར་ཀློག་རྒྱག་སྟངས་འདི་རེད། ད་རྗེས་མ་འདི་མིང་གཞི་སྒྲ་གདངས་མངོན་གསལ་དོད་པོ་མེད་མཁན་དེ་རེད། དེ་ལ་བ་འོག་ག་ན་རོ་ཟེར་དུས་ཙང་ཨ་ནི་བ་འོག་ག་ཟེར་ལབ་དགོས་སྐོར་ལ་སྒྲ་གདངས་བསྒྱུར་དགོས་ཀྱི་མ་ཟད་མིང་གཞི་ག་རེ་ཡོད་པ་དེ་སྒྲ་གདངས་སྟོན་ནས་འགྲོ་ཡ་རེད། དཔེ་བྱས་ན་བ་འོག་ག་ན་རོ་ཟེར་ལབ་པ་དང་མ་འོག་ག་ན་རོ་ཟེར་ལབ་དུས་ཙང་ང་ཚོ་བ་དང་ག་དེ་གཉིས་ཀྱི་ག་རེ་ཞུགས་ནས་ཨ་ནི་ག་རེ་ག་དེ་གི་སྒྲ་གདངས་དེ་བསྒྱུར་ཟེར་ན་སྔོན་འཇུག་ག་རེ་ཡོད་མེད་དེ་ག་རེ་ང་ཚོ་གི་ག་གི་དེ་གི་སྒྲ་གདངས་འགྱུར་བ་འགྲོ་གི་མེད་པ་སོང་ན་མ་འོག་ག་དང་བ་འོག་ག་དབྱེ་གསལ་ཐུབ་ཐུབ་ཀྱི་མི་འདུག་བ། རེད་བ། བྱས་ཙང་འོ་དེ་ཉ་ཟེར་མཁན་དེ་ལ་ཨ་ནི་ག་རེ་སྔོན་འཇུག་ཞུགས་ཀྱི་འདུག་ན་ད་འདི་ཡང་མིན་ན་སྔོན་འཇུག་ག་རེད། ཡང་མིན་ན་སྔོན་འཇུག་མ་རེད། དེ་གཉིས་གང་རུང་ཅིག་མ་གཏོགས་སྔོན་འཇུག་གཞན་དག་གིས་ག་རེ་སྒྲ་གདངས་འགྱུར་གྱི་མེད་པ་སོང་ཙང་གོ་ཡོད་མེད་པ་སོང་ཙང་ཨ་ནི་ང་ཚོ་ག་རེ་མངོན་གསལ་དོད་པོ་ཧ་གོ་ཡ་ཆགས་འགྲོ་འདུག་བ། བྱས་ཙང་འོ་འདི་ང་ཚོས་ག་རེ་རིགས་དེ་འདྲས་ཞུ་བ་དེ་ངོ་སྤྲོད་གནང་དགོས་དེ་གལ་ཆེན་པོ་རེད་འདུག་ཟེར། ད་སྦྱོར་ཀློག་རྒྱག་དུས་ཞུ་ཡས་འདི་ཡིན་རེད་བ། ད་དེ་འདྲ་འདི་ནས་འཕྲོས་སུ་ནས་རེད་བ། ང་ཚོ་གི་དུས་ཚོད་ཡང་སླེབས་འགྲོ་གི་རེད། ད་འདི་ནང་ལ་ངས་དཔེར་བརྗོད་ཅིག་བཀོད་ཀྱིན་གདའ། ང་ཚོ་གི་བོད་པའི་གི་སྐད་ནང་ལ་ཡོད་བསྡད་མཁན་གྱི་དཔེ་ཆ་བཞག་ན། སྔོན་འཇུག་འདི་གིས་ཨ་ནི་ག་གསལ་པོ་སྟོན་ཐུབ་མཁན། གྲངས་ཀ་1ནས་ཨ་ནི་ག་རེ། གྲངས་ཀ་11ནས་གྲངས་ཀ་20བར་དུ་འཚོལ་མཁན་འདྲ་བྱས་ན་19བར་དུ་འཚོལ་མཁན་ན་ང་ཚོ་དེ་ནི་གསལ་པོ་དཔེ་ཡོད་རེད། དཔེ་བྱས་ན། སྔོན་པོ་ནང་ལ་ཡོད་མཁན་འདི་ནང་ལོགས་ལ་ང་ཚོས་ག་རེ་ག་འོག་ཅ་གུ་ཅི་ག་གཅིག་ཟེར་འདི་གི་ག་འོག་ཉ་གུ་གཉི་ས་གཉིས། ག་འོག་ས་ཞབས་ཀྱུ་སུ་མ་གསུམ། བ་འོག་ཞ་གུ་བཞི། ད་འོག་ག་ཞབས་ཀྱུ་དགུ་ཟེར་གི། ཚིག་བར་ཕྱི་མའི་གི་གྲངས་ཀྱི་ཨ་ནི་ང་ཚོས་ག་རེ་སྔོན་འཇུག་དེ་ཚིག་བར་སྔོན་མའི་གི་ཨ་ནི་ག་རེ་རྗེས་འཇུག་གི་ཚུལ་དུ་ང་ཚོ་ཀློག་ཡོང་དགོས་རེད། དཔེ་བྱས་ན་བའོ་ཅ་ཞབས་ཀྱུ་ཅུ། གའོ་ཅ་གུ་ཅི་ག་ཅིག་ལབ་དུས་ང་ཚོ་ཀློག་དུས་ཕྱིན་ནས་ག་རེ་བའོ་ཅ་ཞབས་ཀྱུ་ཅུ་ག་ཅུག། གའོ་ཅ་གུ་ཅི་ག་ཅིག་ཡོད་པ་འདྲ་བོ་བྱས་ནས་བཅུ་གཅིག་ཟེར་ཀློག་འདུག་བ། ཡིན་རྒྱུ་ག་དུས་ཟེར་དུས་ཕྱིན་ནས་ག་རེ། ཀློག་སྟངས་དེ་སྒྲ་གདངས་དེ་ངས་ས་སྨྱུག་སྔོན་པོ་ནང་ལ་ཡོད་མཁན་དེ་ང་ཚོས་སྒྲ་གདངས་ག་འདྲ་ཞིག་སྟོན་པ་ནང་བཞིན་གྱི་དག་ཆ་དེ་བྲིས་པ་རེད། དཀར་པོ་ནང་ལ་ཡོད་བསྡད་པ་དང་དམར་པོ་ནང་ལ་ཡོད་མཁན་དེ་སྒྲ་གདངས་ངོ་མ་དེ་རེད། འགྲིག་པ་དེ་རེད། བྱས་ཙང་བའོ་ཅ་ཞབས་ཀྱུ་ཅུ། གའོ་ཅ་གུ་ཅི་ག་ཅིག་ཀློག་དུས་ཕྱིན་ནས་ང་ཚོ་ག་རེ་ཀློག་གི་རེད། བའོ་ཅ་ཞབས་ཀྱུ་ཅུ་ག་ཅུག། གའོ་ཅ་གུ་ཅི་ག་ཅིག་ཡོད་པ་འདྲ་ཀློག་བཅུ་གཅིག་ཅེས་ཀློག་གི་རེད། ག་ཟེར་ན་གའོ་ཅ་གུ་ཅི་ག་ཅིག་གི་ག་སྔོན་འཇུག་དེ་ཚིག་བར་སྔོན་མ་དེ་གི་རྗེས་འཇུག་ཡིན་པ་འདྲ་བོ་ཞིག་ཀློག་གི་རེད། ཡིན་རྒྱུ་དོན་ལ་རྗེས་འཇུག་མ་རེད། ཨ་ཟེར་ན་བཅུ་གི་གཅིག་ཟེར་འགྲོ་ཅི་ར། ཨོ་དེ་ག་རེ་ཁོ་མགྱོགས་པོ་མགྱོགས་ལ་དེ་11་ཆགས་འགྲོ་འདུག་བ། 12། ད་ནི་13། ད་14་ཟེར་ད། རེད་བ། བའོ་ཅ་ཞབས་ཀྱུ་ཅུ་རང་ཆགས་རེད་བ། ཚིག་བར་ཕྱི་མ་འདི་ལ་བའོ་ཞབས་ཀྱུ་ཞེ་དེ་ཡོད་པ་སོང་ཙང་བ་དེ་ཡོད་པ་རྒྱུ་མཚན་ནི་ང་ཚོ་ག་རེ་14་ཟེར་དུས་དང་པོ་ག་ནས་10་ཟེར་དུས་ཕྱིན་ནས་དབྱངས་ཨུ་ཡོད་པ་དང་ཨ་ནི་ག་རེ་རྗེས་འཇུག་བ་ཅིག་ཡོད་པ་དེ་ག་ཟེར་མིང་སྔོན་འཇུག་བ་དེ་ཡོད་པ་དེ་གསལ་པོ་ཞིག་ཧ་གོ་འདུག་བ། ད་19་དེ་ལ་སྐབས་རེ་སྐབས་རེ་19་ཡོང་གི་འདུག་སྐབས་རེ་19་ཟེར་ར་རྗེས་འཇུག་ཀློག་མཁན་ཅིག་ཡོང་གི་འདུག་ད་དེ་ག་འདྲ་དག་པ་ཡིན་མིན་ཞུ་ཐུབ་མི་འདུག་བ། ད་15་དགོངས་པ་བཞེས་དང་། 15་ལ་ལ་ང་བཏགས་ལྔ་དེ་ལ་སྔོན་འཇུག་མེད་པ་སོང་ཙང་། ཅོ་དེ་ལ་ག་རེ་དབྱངས་དེ་ཨོ་ལ་འགྱུར་འགྲོ་གི་རེད། རྗེས་འཇུག་གི་སྒྲ་ཐོན་གྱི་ཡོད་མ་རེད། 15། 16་དེ་ལ་ག་རེ་དར་དང་བྲལ་བའི་དྲུག་ག་དུ་ལ་སྔོན་འཇུག་མེད་པ་སོང་ཙང་ང་ཚོ་ག་རེ་བའོ་ཅ་ཞབས་ཀྱུ་ཅུ་དེ་ཁ་ཐུག་ལ་ང་ཚོ་ག་རེ་རྗེས་འཇུག་གི་སྒྲ་དེ་སླེབས་ཀྱི་ཡོད་མ་རེད། 16་རང་རེད། 18་ཟེར་དུས་ཕྱིན་ནས་ག་རེ་བའོ་ར་ག་བཏགས་རྒ་དང་བརྒྱད་དེ་བརྒྱད་དེ་གི་བ་དེ་སྔོན་འཇུག་ཡོད་པ་སོང་ཙང་18་ཟེར་ཚེ་ང་ཚོ་ག་རེ་སྒྲ་གདངས་ཀློག་སྟངས་དེ་བའོ་ཅ་ན་ཅོ་བ་ཅོ་ཡོད་པ་འདྲ་བོ་བྱས་ནས་18་ཟེར་ཀློག་ཡོང་གི་འདུག་བ། ད་ཚིག་འོག་མ་དེ་ལ་བསམ་བློ་བཏང་མཁན་ན་རྒྱ་མཚོ། ཡིན་རྒྱུ་རྒྱ་མཚོ་རེད་བ། ཀློག་དུས་ཟེར་ནས་རྒྱ་མཚོ་ཟེར་དུས་རྒྱ་མའོ་ཚ་ན་ཚོ་མ་ཚོ་ཟེར་དེ་མ་ག་རེ་ཁྱི་ཡོང་དེ་རྒྱ་མཚོ་ཀློག་གི་འདུག་བ། ད་ག་ནང་བཞིན་གྱི་ཨ་ཁ་ཁ་ཡ་མཚན་ཡ་མཚན་ཟེར་ཀློག་གི་འདུག་བ། ཡིན་རྒྱུ་ཡ་མཚན་ཡ་དེ་ཀློག་དུས་ཟེར་ནས་ཡ་མཚན་ཟེར་ཀློག་ཡོང་གི་འདུག་བ། ད་ག་ནང་བཞིན་ཨ་མཆོག་ད་ག་ནང་བཞིན་ཨ་མདོ། ད་ག་ནང་བཞིན་དཔེ་བྱས་ན་ས་བཅད་ཟེར་ཀློག་གི་འདུག་བ། སྐད་ཆ་བཤད་ཡོང་དུས་ངས་དེ་ལ་ས་བཅད། ས་བཅད་དེ་ལ་ང་ཚོ་ཀློག་དུས་ཟེར་ནས་རིགས་གཅིག་གི་ས་བཅད་ཟེར་ཀློག་ཡོང་གི་འདུག་བ། ད་ག་ནང་བཞིན་གྱི་རྡོ་རྗེ་ཟེར་ཀློག་གི་འདུག་བ། ར་ད་བཏགས་རྡ་ན་རོ་རྡོ། ར་ཇ་བཏགས་རྗ་འགྲེང་བུ་རྗེ། ར་ཇ་བཏགས་རྗ་འགྲེང་བུ་རྗེ་གི་ར་མགོ་དེ་ཡར་ང་ཚོས་ག་རེ་ཚིག་བར་སྔོན་མ་དེ་གི་རྗེས་འཇུག་བཟོ་འདྲ་ཅིག་ཀློག་སོང་རྡོ་རྗེ་ཟེར་ཀློག་གི་འདུག་བ། ང་ཚོས་ཤ་མདོག་ཟེར་མ་ལབ་ཅིང་ཤ་མདོག་ཟེར་ལབ་གི་འདུག་བ། བྱས་ཙང་དེ་འདྲའི་རིགས་དེ་ཚོ་ང་ཚོ་ག་རེ་ཧ་གོ་ཟེར་ན། གནའ་སྔ་མོ་ང་ཚོའི་གི་ཀློག་སྟངས་དེ་དེ་འདྲ་ཅིག་ཡོད་པ་རེད་བ། ཀློག་སྟངས་ཅིག་ཡོད་པའི་རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་དག་ཆ་དེ་འདྲ་ཅིག་འབྲི་ཐུབ་ཀྱི་ཡོད་པ་འདི་ཕལ་ཆེར་གསལ་པོ་རེད་བསམ་གྱི་འདུག་བྱས་ན་འདི་ངས་སྒྲ་གདངས་ཀྱི་སྒྱུར་སྟངས་སྐོར་དེ་ལ་ང་ཚོ་སྔ་མོ་སྒྲ་གདངས་དེ་འདྲ་ཞིག་ཡོད་པ་བརྟེན་ད་ད་ལྟ་ང་ཚོ་ཉམས་ཆག་ཕྱིན་ནས་ང་ཚོ་དེ་འདྲ་ཞིག་རེད་ཟེར་དེ་གི་ཞོར་དོན་འཕྲོས་འགྲོ་གི་ཡོད། ཡ་ད་འདི་ང་ཚོ་སྔོན་འཇུག་གི་ནུས་པའི་གི་མིང་གཞིའི་སྒྲ་གདངས་འགྱུར་འགྲོ་གི་ཡི་གེ་ལྔ་པོ་དེ་དེ་ཚོ་ཡི་གེ་དྲུག་པོ་དེ་དེ་ཚོ་ཡིན། ང་ཉ་ན་མ་བྱས་དེ་ག་ལ་ཡི་གེ་བ། དེ་ཚོ་ལ་ཨ་ནི་ང་ཚོ་སྔོན་འཇུག་ཞུགས་པ་ན་སྔོན་འཇུག་གི་ནུས་པའི་གི་སྒྲ་གདངས་འགྱུར་འགྲོ་གི་རེད། ད་ངས་ང་དེ་གསལ་པོ་བྱས་ནས་ཨ་ནི་ག་ཞིབ་ཚགས་པོ་བྱས་ནས་ཇི་བཞིན་ཞུ་གི་ཨ་ནི་གཞན་དག་ཚང་མ་ངས་མ་ག་རེ་དུས་ཚོད་དུས་ཚོད་བྱས་ནས་ཞུས་བྱས་ན་ཕལ་ཆེར་རིགས་འགྲེ་ཐེབས་འགྲོ་གི་རེད་བསམ་གྱི་འདུག་ཡིན་ནའང་ཕྲུ་གུ་ཚོ་ལ་འདི་ངོ་སྤྲོད་བྱེད་གནད་འགག་ཆེན་པོ་རེད་ཤག་དཔེ་ཆ་བཞག་ན་ཡི་གེ་ང་འདྲ་བོ་བྱས་ན་མིང་གཞི་ང་ལ་སྔོན་འཇུག་ད་དང་མ་གང་རུང་ཞུགས་པ་ཡིན་ན་དབྱངས་དང་རྗེས་འཇུག་གང་ཞུགས་པ་འདི་གི་སྒྲ་གདངས་དེ་གསལ་པོ་ཐོན་པའི་ཐོག་ནས་ཨ་ནི་རྩ་བའི་གི་སྒྲ་གདངས་དེ་ང་ཚོའི་གི་ཡི་གེ་གྲངས་ཀ་ལྔ་ཟེར་དེ་ལ་ང་ཚོའི་གི་གྲངས་ཀ་ལྔ་ལ་ཨ་ནི་ལྔ་ཟེར་སྒྲ་གདངས་སྦྱོར་བ། ཨོ་འདི་གི་སྒྲ་གདངས་དེ་འདྲ་བ་ཅིག་ང་ཚོས་འདོན་ཐུབ་པ་དགོས་ཀྱི་རེད་ཟེར་ལ་རེད། ད་དཔེ་ཆ་བཞག་ན་ད་འོག་ལྔ་རེད་བ། ད་འདི་རྗེས་ལ་ག་དང་ས་འདོན་དགོས་ཟེར་ན་ད་འོག་ལྔ་ག་ཟེར་ལྔག་ད་འོག་ལྔ་ང་ཟེར་ལྔང་། ད་འོག་ལྔ་ར་ལྔར་ཟེར་ཟེར་ནས་ག་རེ་ད་འོག་ལྔ་ད་འོག་ལྔ་ད་འོག་ལྔ་དེ་ག་རེ་གྲངས་ཀ་ལྔ་གི་ལྔ་དེ་དང་སྒྲ་གདངས་འདྲ་བོ་ཅིག་བསྡད་དགོས་རེད། དེ་ཉེ་བོ་ཅིག་བསྡད་དགོས་རེད། ད་འོག་ལྔ་ཨ་ནི་ཞབས་ཀྱུ་རྔུལ། ད་འོག་ལྔ་ན་རོ་དངོས་ཟེར་འདུག་བ། མ་འོག་ལྔ་ག་ལྔག་མ་འོག་ལྔ་ང་མ་འོག་ལྔ་ར་ལྔར་མ་འོག་ལྔ་ན་རོ་ག་ས་སྔོ་ཚང་མ་མ་འོག་ལྔ་མ་འོག་ལྔ་ཚང་མ་གཅིག་པ་གཅིག་གྲངས་ཀ་ལྔ་གི་སྒྲ་གདངས་དེ་གཞི་བཞག་ས་དེ་གི་རྩ་བའི་སྒྲ་གདངས་དེ་ལྔ་ཟེར་ཏེ་སྔོན་འཇུག་གི་མ་གི་ནུས་པ་བརྟེན་ནས་མིང་གཞི་དེ་ང་ལ་མ་བསྡད་པ་བྱས་ནས་ལྔ་ལ་འགྱུར་འགྲོ་གི་འདུག་བྱས་ན་འདི་ལྔ་གི་སྒྲ་གདངས་དེ་དགོས་ཀྱི་འདུག་ཟེར་དེ་རེད། ད་འདི་ལ་ནི་ག་རྗེས་འཇུག་དེ་ང་ཚོ་ཉམས་མེད་པ་སོང་ཙང་རྗེས་འཇུག་གི་སྒྲ་གདངས་དེ་ང་ཚོ་གསལ་པོ་སྟོན་ཐུབ་ཀྱི་ཡོད་རེད། དབྱངས་ཀྱི་སྒྲ་གདངས་དེ་ང་ཚོ་ཉམས་མེད་པ་སོང་ཙང་ང་ཚོ་གསལ་པོ་ཞིག་སྟོན་ཐུབ་ཀྱི་འདུག་བ། བྱས་ཙང་འོ་འདི་ཨ་ནི་རྣམ་པ་ཚོ་གིས་ད་ངོ་སྤྲོད་བྱེད། ད་འདི་རིགས་འགྲེ་དེ་འཁྱེར་སོང་ནས་རེད་བ། ཡི་གེ་ང་དེ་གི་རིགས་འགྲེ་དེ་འཁྱེར་ནས་ཉ་ན་མ་ཨ་ནི་ག་རེ་བ་ཡ་ཨ་ནི་ཚང་མ་ལ་ད་གཅིག་པ་གཅིག་རྐྱང་རེད། འགྲོ་སྟངས་ད་ག་རང་རེད། རེད་བ། ད་འདི་ངས་རྣམ་པ་ཚོར་འདུག་སེ་དཔེ་མཚོན་རེ་ཞུ་བ་བྱས་ན་དཔེ་བྱས་ན་མིང་གཞི་ཉ་འདྲ་བོ་བྱས་ན། མིང་གཞི་ཉ་ལ་ཨ་ནི་སྔོན་འཇུག་ག་དང་མ་གང་རུང་ཞུགས་ན་དེ་གི་རྩ་བའི་གི་སྒྲ་གདངས་དེ་རྗེས་འཇུག་དང་དབྱངས་ག་རེ་ཞུགས་པ་གི་གསལ་བའི་ཐོག་ནས་རྩ་བའི་གི་སྒྲ་གདངས་དེ་ག་རེ་བྱིངས་པ་ལ་ང་ཚོ་ཉ་ཟེར་ལབ་ཀྱི་འདུག་བ། ཨོ་དེ་གི་ཉ་དེ་གི་སྒྲ་གདངས་དེ་བསྡད་དགོས་འདུག་བ། ག་འོག་གཉའ། ཨ་ནི་ག་འོག་གཉའ་ག་གཉག་ག་འོག་གཉའ་ན་གཉན། ག་འོག་གཉའ་གཉའ། ག་འོག་གཉའ་ལ་གཉལ་ཟེར་ལབ་ཀྱི་འདུག་བ། ཨ་ནི་མ་འོག་གཉའ་འགྲེང་བུ་གཉན་ན་གཉན། མ་འོག་གཉའ། གཉའ་དེ་རང་ཆ་བསྡད་ཀྱི་འདུག་བ། བྱས་ཙང་ད་དེ་ཚོ་ངས་གང་ལ་དེ་འདྲ་ང་དེ་ལ་ཞུས་པ་སོང་ཙང་དེ་ཚོ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད། ད་དེ་ཚོ་དཔེ་བྱས་ན་ན་འདྲ་བོ་བྱས་ན་ད་ག་རང་རེད། རེད་བ། ཨོ་རྩ་བའི་གི་སྒྲ་གདངས་འདི་ང་ཚོའི་གི་དཔེ་བྱས་ན། སྣ་ཁུག་གི་སྣ་ཟེར་ར་ན་བཏགས་རྣ་དེ་ལ་གོ་བ་ལེན་དགོས་ན་འདྲ། བུ་མོ་བག་མ་ལེན་མཁན་གྱི་མནའ་མ་ལེན་མཁན་གྱི་མནའ་མ་ཟེར་གི་མནའ་དེ་ལ་གོ་བ་ལེན་དགོས་ན་འདྲ། ཨ་ཅག་འདི་སྒྲ་གདངས་འདི་རྩ་བའི་གི་སྒྲ་གདངས་འོ་ད་དེ་འདྲ་ཞིག་བསྡད་དགོས་རེད། རེད་བ། གནའ་སྔ་མོ་གནའ་མོ་ཟེར་གི་གནའ་དེ་ལ་བསྡད་ཀྱི་ཡོད་ན་འདྲ་རེད་བ། འོ་ད་གང་ལྟར། མིང་གཞི་ན་ལ་སྔོན་འཇུག་ག་དང་མ་ཞུགས་ན་ན་གི་སྒྲ་གདངས་དེ་ན་ལ་མ་བསྡད་པ་བྱས་ནས་ག་རེ་དེ་ན་གི་སྒྲ་གདངས་ལ་འགྱུར་འགྲོ་གི་འདུག་བ། སྒྲ་དེ་ག་རེ་ཟེར་ན་མཐོ་རུ་འགྲོ་གི་ན་མྱུར་དུ་འགྲོ་གི་རེད། ན། ན། ལབ་འདུག་བ། འོ་དེ་ག་རེ་མྱུར་དུ་འགྲོ་གི་འདུག་བ། བྱས་ཙང་འོ་དེ་གི་རྣམ་པ་ཚོ་གི་ཕྲུ་གུ་ཚོ་ལ་འདུག་བྱས་ནས་རེ་རེ་བྱས་ནས་ངོ་སྤྲོད་བྱས་ཏེ་ད་གནད་འགག་ཆེན་པོ་རེད་གསུངས། དེ་ཚོ་ཀློག་སྟངས་དེ་ཚོ་རེད་བ། ད་ང་ཚོ་ཀློག་སྦྱང་གི་ཡོད་པ་སོང་ཙང་ཕྲུ་གུ་ཚོ་ལ་ཀློག་སྦྱང་དུས་བྱས་ནས་ཁོ་ཚོ་ལ་ཉི་མ་ཉི་མ་ཉི་མ་ཀློག་ཡ་མ་འདྲ་མ་འདྲ་མ་འདྲ་རེ་དགོས་ཀྱི་ཡོད་རེད། གཅིག་རང་གཅིག་གོ་ནས་གོ་ནས་ཀློག་ཡ་དེ་ལ་ཉོབ་ཀྱི་རེད། ཉི་མ་གཅིག་དཔེ་བྱས་ན་ང་ཚོ་གི་ང་འདྲ་བོ་སྤྲད་ན་ཉི་མ་གཅིག་ག་རེ་ན་འདྲ་བོ་ཉ་འདྲ་བོ་སྤྲད། ཡང་ཉི་མ་གཅིག་ན་འདྲ་བོ་སྤྲད་ཟེར་དུས་ཁོ་སྒྲ་གདངས་འགྱུར་འགྲོ་གི་རེད། ཀློག་ཡ་འགྱུར་འགྲོ་གི་རེད། དོན་དག་འགྱུར་འགྲོ་གི་རེད། ཨ་ནི་ཕྲུ་གུ་ཚོ་ལ་ག་རེ་ཁོ་མ་འདྲ་མ་འདྲ་མ་འདྲ་མང་པོ་ཞིག་ཆགས་འགྲོ་རེད། བྱས་འདུག་བྱས་ནས་རྣམ་པ་ཚོ་གི་གནང་ན་ག་འདྲ་འདུག་ཟེར་འདི་རེད། ད་འདི་ནས་ང་ཚོ་མ་རེད་དེ། ད་གང་ལ་ཕྱིན་པ་དེ་གཅིག་པ་གཅིག་རྐྱང་རེད། མིང་གཞི་མ་དེ་ལ་སྔོན་འཇུག་ཨ་ནི་ག་རེ་ད་ཞུགས་པ་ཡིན་ཟེར་ན་ཨ་ནི་འདི་ག་རེ་རྨ་ཆགས་འགྲོ་གི་འདུག་བ། རེད་བ། ང་ཚོ་གི་དཔེ་བྱས་ན་ལུས་ལ་རྨ་བཟོས་སོང་ཟེར་ཞིག་རེད་བ། གྲི་བཟུང་ནས་རྨ་བཟོས་སོང་ཟེར་ཞིག་རེད། མཚོན་ཆ་དེ་འདྲ་བཟུང་ནས་རྨ་བཟོས་སོང་ཟེར་ཞིག་རེད། འོ་འདི་གི་རྨ་དེ་གི་སྒྲ་གདངས་དེ་དང་ཁོ་གཉིས་ད་མཚུངས་པ་ཅིག་རེད། རེད་བ། བྱས་ཙང་དེའི་ནང་ལོགས་ད་འོག་མ་ག་མག་ད་འོག་མ་ང་མང་ད་འོག་མ་ན་མན་ད་འོག་མ་ར་མར་ཚང་མ་ག་རེ་ད་ག་རང་རེད། རེད་བ། རྩ་བའི་གི་སྒྲ་གདངས་དེ་མ་རེད། དེའི་སྒང་ལ་དབྱངས་དང་ཨ་ནི་རྗེས་འཇུག་ག་རེ་ཡོད་པ་དེ་ཁོ་སྒྲ་གདངས་རང་བཞིན་ཐོན་ཡོང་གི་རེད། ང་ཚོ་དེ་ཉམས་རྒུད་ཕྱིན་མེད་སོང་ཙང་རེད་བ། མ་དེ་རེད། ད། དེ་ནས་ཨ་ནི་ག་རེ་བ་དེ་རེད། ད་བ་དེ་དམིགས་བསལ་ཅིག་རེད། རེད་བ། མིང་གཞི་བ་ལ་ཨ་ནི་ག་རེ་སྔོན་འཇུག་གཞན་དག་ཞུགས་སོང་ན་ཁོ་སྒྲ་གདངས་འགྱུར་གྱི་མ་རེད། དཔེ་བྱས་ན་སྔོན་འཇུག་བ་འདྲ་ཅིག་འ་འདྲ་ཅིག་ཞུགས་པ་བྱས་ན་འ་འོག་བ་རང་རེད། འ་འོག་བ་ཡ་བཏགས་བྱ་ན་རོ་བྱོ་ར་བྱོར་ཟེར་ནས་བ་ཡ་བཏགས་ཡ་བཏགས་ཀྱི་ནུས་པའི་གི་སྒྲ་གདངས་འགྱུར་འགྲོ་གི་མ་རེད། སྔོན་འཇུག་འ་གི་ནུས་པའི་གི་སྒྲ་གདངས་འགྱུར་འགྲོ་གི་མི་འདུག་བ། ད། འདི་ལ། འདོགས་མེད་པ་འདྲ་བོ་བྱས་ན། རེད་བ། དེ་འདོགས་ད་འདོགས་ཡོད་ནའང་འདྲ་མེད་ནའང་འདྲ་རེད་བ། སྔོན་འཇུག་ད་གི་ནུས་པའི་གི་ཨ་ནི་མིང་གཞི་གི་བ་དེ་ཨ་ནི་ག་རེ་འགྱུར་བ་འགྲོ་གི་ཡོད་དེ་ད་གསལ་པོ་ཞེ་པོ་ཅིག་རེད་རེད་བ། དཔེ་བྱས་ན་འདི་གི་སྒྲ་གདངས་དེ་ག་འདྲ་ཞིག་འདོན་དགོས་འདུག་ཟེར་ནས་མིང་གཞི་བ་ལ་སྔོན་འཇུག་ད་ཞུགས་ཀྱི་འདུག་ན་ཨ་ནི་འདི་གི་བ་དེ་གི་སྒྲ་གདངས་དེ་བ་ལ་མ་བསྡད་པ་བྱས་ནས་བ་གི་སྒྲ་གདངས་དེ་ཨ་ནི་ང་ཚོ་ག་རེ་གསལ་བྱེད་30་གི་ནང་ལོགས་ནས་ཨ་ནི་ང་ཚོ་དེ་འདྲ་ཙ་ཚ་ཛ་ཝ་ཟེར་ཞིག་རེད་བ། འོ་ཝ་གི་སྒྲ་གདངས་དེ་ཨ་ནི་ག་མྱུར་དུ་བཏང་ནས་དེ་ཡར་མཐོ་རུ་བཏང་ནས་རེད་བ། འོ་འདི་གི་དོན་དག་ཝ་ཟེར་གི་སྒྲ་གདངས་ཅིག་སྟོན་དགོས་འདུག་ཟེར་བ། འོ་འདི་ད་ང་ཚོ་འདི་ཝ་ཟེར་གི་སྒྲ་གདངས་དང་མཚུངས་པ་སྟོན་དགོས་འདུག་ཟེར། དབང་ཆ་ཟེར་ཞིག་རེད་བ། དབང་ཆ་དང་དབང་སྡུད་ཟེར་ཞིག་རེད་བ། མི་གི་འོ་འདི་མི་གཅིག་ལ་དབང་ཆ་དབང་སྡུད་ཟེར་བྱས་ན་འདི་གི་ག་རེ་དབང་ཟེར་གི་སྒྲ་ཅིག་དང་ཝ་ཟེར་དང་འོ་འདི་གི་སྒྲ་གདངས་དེ་ལ་ད་འོག་ཝ། ད་འདིའི་རྗེས་ལ་རྗེས་འཇུག་ང་དང་རྗེས་འཇུག་ད་དང་རྗེས་འཇུག་ན་དང་རྗེས་འཇུག་ག་རེ་ཞུགས་པ་ནི་ཁོའི་སྒྲ་གདངས་དེ་དོན་སླེབས་ཀྱི་རེད། འདི་ལ་དབྱངས་ག་རེ་ཞུགས་ན་དང་འདོགས་ག་རེ་ཞུགས་ན་དང་འོ་ག་རེ་དོན་ཡོང་གི་རེད། ད་འོག་ཝ་ཡ་བཏགས་ཟེར་ཡ་བཏགས་ནུས་པ་དེ་ཟེར་ན་ཡ་འགྲོ་གི་རེད་ཡ་རེད་བ། བྱས་ཙང་གི་འུ་ན་ཨ་ནི་ག་རེ་ད་འོག་ཝ་འགྲེང་བུ་འདྲ་བྱས་ན་ཝེ། རེད་བ། ད་འོག་ཝ་ན་རོ་ཝོ། ཨ་ནི་ང་འདྲ་བྱས་ན་ཁོ་རྗེས་འཇུག་ག་རེ་ཞུགས་ན་འདི་སྒྲ་གདངས་དོན་སླེབས་ཀྱི་འདུག་བ། བྱས་ཙང་འདི་སོང་ཙང་འདི་གི་དཔེ་མཚོན་འདྲ་བྱས་ན་ད་འོག་ཝ་ང་དབང་ད་འོག་ཝ་ར་དབར་ད་འོག་ཝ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 ་གཅིག་པ་གཅིག་རྐྱང་རེད། ད་ག་རེ་ཁྱད་པར་འགྲོ་གི་རེད་ཟེར་ནས་རྗེས་འཇུག་ཡོད་ན་རྗེས་འཇུག་གི་ནུས་པ་དེ་གི་ད་འོག་ཝ་ལ་དབལ་ཟེར་ལེ་རོ། ད་འོག་ཝ་ར་དབར། ད་འོག་ཝ་ང་དབང་ཟེར་ད་འོག་ཝ་གཅིག་པ་གཅིག་རྐྱང་རེད། རྗེས་འཇུག་ག་རེ་ང་ར་ལ་དེ་ཚོ་ཡོད་པ་དེ་ནི་སྒྲ་གདངས་ལོགས་ཀ་དོན་འགྲོ་གི་དོན་ལོགས་ཀ་དོན་འགྲོ་གི་འདུག་བ། རྗེས་འཇུག་མེད་མཁན་ན་ད་འོག་ཝ་ཞབས་ཀྱུ་ཝུ་དབྱངས་ཀྱི་སྒྲ་གདངས་དོན་སླེབས་ཀྱི་འདུག་བ། ད་རྗེས་འཇུག་ག་ཡོད་མཁན་ན་ད་འོག་ཝ་ཞབས་ཀྱུ་ཝུ་ག་ས་དབུགས་སླེབས་ཀྱི་འདུག་བ། བྱས་ན་རྩ་བའི་གི་སྒྲ་གདངས་དེ་ཝ་ལ་བསྡད་ཀྱི་རེད། ཨ་ནི་དེའི་གི་ཨ་ནི་ག་རེ་དབྱངས་དང་རྗེས་འཇུག་ག་རེ་ཞུགས་ན་དེ་གི་རེ་སྒྲ་གདངས་ག་རེ་ཡོད་པ་དེ་སྟོན་འགྲོ་གི་སོང་ཙང་འདི་འགྲོ་སྟངས་གཅིག་རེད། ད་ཡ་དེ་རེད། དྲུག་པ་དེ་ཡ་དེ་རེད། བྱས་ཙང་མིང་གཞི་ཡ་དེ་ལ་ཨ་ནི་སྔོན་འཇུག་ག་ཞུགས་ཀྱི་འདུག་ན། ཨ་ནི་ག་རེ་རེད་ཟེར་དུས་ག་རེ་ཡ་ཆགས་འགྲོ་གི་རེད། གསལ་བྱེད་30འི་ནང་ལ་ཡི་གེ་ཡ་ཟེར་གྱི་རོ། ཡ་དེ་གི་སྒྲ་གདངས་དེ་ཡར་མཐོ་རུ་བཏང་སོང་ནས་རོ། ཨ་ནི་ག་རེ་མགྱོགས་དུ་དང་མཐོ་རུ་བཏང་སོང་ནས་ཡ་ཆགས་འགྲོ་འདུག་བ། བྱས་ཙང་ང་ཚོས་འདི་ནང་ལ་མི་གཅིག་ལ་བུ་མོ་གཅིག་ལ་གཡང་འཛོམས་ཟེར་ལབ་ཀྱི་འདུག་ན། ཨོ་དེ་གཡང་དེ་གི་ད་གཡང་འཛོམས་ཟེར་གི་གཡང་དེ་གི་ཡ་ཞིག་འདུག་བ། གཡང་འཛོམས་ཟེར་གི་གཡང་ཟེར་དེ་ནང་ལོགས་ལ་ཡ་ཟེར་ཞིག་འདུག་བ། ཨོ་དེ་གའོ་ཡ། ཨོ་ད་འདི་གི་སྒྲ་གདངས་དེ་ལ་བསྡད་དགོས་ཀྱི་རེད། ད་འདི་ནས་ཨ་ནི་སྔོན་འཇུག་རྗེས་འཇུག་ག་རེ་ཞུགས་པ་ན་ག་རྗེས་འཇུག་དང་ཡང་འཇུག་ཡ་རྗེས་འཇུག་ནས་ནི་དབྱངས་ག་རེ་ཞུགས་ན་ཁོའི་སྒྲ་གདངས་དེ་ཏག་ཏག་འདོན་ཐུབ་ཀྱི་རེད། ཡང་འཇུག་ཡིན་སོང་ན་ང་ཚོ་ག་རེ་སྟོན་ཐུབ་ཀྱི་མ་རེད། རེད་བ། ཡང་འཇུག་སྟོན་ཐུབ་ཀྱི་མ་རེད། བྱས་ཙང་དེ་གི་དབྱངས་དང་རྗེས་འཇུག་དེ་གི་སྒྲ་གདངས་དེ་གསལ་པོ་སྟོན་ཐུབ་ཀྱི་རེད། དཔེ་བྱས་ན་གའོ་ཡ་ག་ཡག་གའོ་ཡ་ང་གཡང་གའོ་ཡ་ཡ་གའོ་ཡ་ར་ཡར་གའོ་ཡ་ས་ཡས་གའོ་ཡ་ཞབས་ཀྱུ་ཡུ་ཟེར་ལབ་ཀྱི་འདུག་བ། དེ་སྒྲ་གདངས་གསལ་པོ་སྟོན་ཐུབ་ཀྱི་འདུག་བ། བྱས་འདི་ང་ཚོས་ག་རེ་ཕྲུ་གུ་ཚོ་ལ་ངོ་སྤྲོད་བྱེད་ཀྱི་རིམ་པ་གཅིག་འདི་རེད། བྱས་འདི་ང་ཚོས་ག་རེ་ཡང་འཇུག་ཞུགས་པ་ལ་བརྟེན་ནས་ཨ་ནི་ག་སྒྲ་གདངས་འགྱུར་གྱི་རིགས་དེ་ཚོ་རེད། ད། ཡང་འཇུག་ང་ཚོས་གོང་ནས་ང་ཚོ་གི་ཡང་འཇུག་དེ་ཞིབ་ཚགས་པོ་བྱས་ནས་འགྲེལ་བཤད་བསྐྱོན་རོགས། ད་ང་ཚོས་གི་ཕྲུ་གུ་ཚོ་ལ་ཡང་འཇུག་དེ་བསླབ་ཚར་བའི་གི་རྗེས་ལ་ཨ་ནི་ད་འདི་ཡོད་མཁན་ག་ཟེར་འདི་སྒྲ་གདངས་འགྱུར་མཁན་དེ་ཚོ་གི་སྡེ་ཚན་དུ་ངོ་སྤྲོད་བྱས་ཚར་བའི་གི་རྗེས་ལ་སྔོན་འཇུག་གཞན་དག་ཅི་ཡང་མེད་པ་བྱས་རོགས། སྔོན་འཇུག་གཞན་དག་ཅི་ཡང་མེད་པ་བྱས་སྒྲ་གདངས་འགྱུར་མཁན་གྱི་སྡེ་ཚན་གྱི་ཡི་གེ་དྲུག་འདུག་བ། འོ་དྲུག་པོ་ད་ག་རང་ལ་སྔོན་འཇུག་ཞུགས་པའི་གི་སྡེ་ཚན་གྱི་ཕྲུ་གུ་ཚོ་ལ་ཡང་ག་རེ་ཀློག་ཡ་སྦྱོང་བརྡར་སྤྲད་དགོས་འདུག་བ། དེ་སྤྲད་སོང་ན་ཁོ་ལ་ག་རེ་སྦྱོང་བརྡར་ཏག་ཏག་ག་རེ་ག་རེ་བསླབ་པ་དེ་ཁོ་ཀློག་ཡ་ཆགས་འགྲོ་གི་རེད་བ། སྔོན་འཇུག་གཞན་དག་ཅིག་སྤྲད་པ་སྤྲད་ཕྱིན་ད་ལྟ་ཁོ་ཚོ་བསླབ་མེད་པ་སོང་ན་ཁོ་ཚོ་ཀློག་ཐུབ་ཡ་དཀའ་ལས་ཁག་པོ་རེད་ཟེར་བ། ད་ད་ལྟ་འདི་བར་དུ་འདྲ་བོ་བྱས་ན་ང་ཚོ་ག་རེ་བྱས་ཟེར་ན་མིང་གཞི་ང་ཉ་ན་མ་བྱས་ཨ་ནི་ག་རེ་བ་ཡ་ དེ་ཚོ་ཡི་གེ་ལྔ་པོ་དེ་ལ་ཨ་ནི་སྔོན་འཇུག་ཞུགས་པ་ལ་བརྟེན་ནས་ཨ་ནི་ཀློག་སྟངས་དེ་དེ་འདྲ་འགྲེལ་བཤད་རྒྱག་དགོས་སོང་ཙང་། ད་ག་ནང་བཞིན་གྱི་སྦྱོང་བརྡར་བྱས་ཀློག་ཡ་དེ་ཡང་ད་ག་རང་སྤྲད་ཐུབ་ན་ག་འདྲ་འདུག་ཟེར། ངས་ད་ལྟ་དེ་ནང་ལོགས་ལ་རི་དྭགས་གཉན་ཟེར་གྱི་པར་རིས་ཤིག་བསྟན་ཡོང་གི་འདུག་བ། སྡེ་ཚན་ཅིག་བསྟན་ཡོང་གི་འདུག་བ། འོ་ད་སྡེ་ཚན་དེ་ང་ཚོ་ག་རེ་རེད་ཟེར་ན་སྒྲ་གདངས་འགྱུར་འགྲོ་མཁན་གྱི་སྡེ་ཚན་དེ་རེད། ད་དེའི་ནང་ལོགས་གཉན་ཟེར་མཁན་དེའི་ནང་ལོགས་རྣམ་པ་དེ་གཟིགས་གནང་དང་རེད་བ། གཉན་ཟེར་མཁན་དེའི་ནང་ལོགས་ལ་དཔེ་བྱས་ན་གཉན་ནི་རི་ལ་གནས་པའི་སེམས་ཅན་ཞིག་ཡིན་ཟེར་ལབ་འདུག་བ། དེའི་ནང་ལོགས་ལ། ཧོབ་དེ་ལྟ་དུས་ཟེར་ན་ཕྲུ་གུ་ཚོ་ལ་སྔོན་འཇུག་འགྲོ་གི་ཡོད་བསྡད་མཁན་རེད་བ། དབྱངས་ཡོད་བསྡད་མཁན་མགོ་རྙོག་ཏོག་གོ་འདུག་བ། ང་ཚོས་ཀྱི་ཞིབ་ཚགས་པོ་ཞིག་བལྟས་ན་འདི་ནང་ལ་ཡི་གེ་དེ་ཚོ་སྡེ་ཚན་འདི་གི་ནང་ལ་བསླབ་ཚར་རེད། ག་འོ་གཉའ་དང་ག་འོ་གནས་དང་ག་འོ་གཉན་དང་ག་འོ་གཉན་དེ་ཚོ་ཚང་མ་ང་ཚོ་སྡེ་ཚན་འདི་ནང་བསླབ་ཚར་ཚར་རེད་རེད་བ། ཕྲུ་གུ་ཚོ་ལ་ཀློག་ཡ་ལ་ཞེ་པོ་གི་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ཡི་གེ་འདི་འདྲ་ཚོན་ཁྲ་ཡོད་མཁན་ཞིག་འདུག་བ། ཚོན་ཁྲ་དཔེ་བྱས་ན་ལྗང་གུ་ཡོད་བསྡད་མཁན། སྔོན་པོ་ཡོད་བསྡད་མཁན། ཨ་ནི་དམར་པོ་ཡོད་བསྡད་མཁན། ད་འདི་ན་ང་ཚོ་ག་རེ་ཟླ་བ་འདྲ་མོ་དབེན་ན་དབེན་ཟེར་ཏེ་སེར་ཤུགས་འདྲ་བོ་ཅིག་འདུག་བ། འོ་དེ་ཚོ་ཡོད་མཁན་ཚང་མ་ང་ཚོས་དེ་སྒྲ་གདངས་འགྱུར་མཁན་སྡེ་ཚན་འདི་ནང་ནས་ཁོ་རང་ཚོ་ལ་ག་རེ་སློབ་ཁྲིད་ཞུས་ཚར་བ་རེད། ད་སྒང་ལ་ཡོད་བསྡད་མཁན་ཡི་གེ་ནག་པོ་དེ་ཚོ་ཚང་མ་ལ་སྔོན་འཇུག་མེད་པ་སོང་ཙང་དེའི་སྔོན་ནས་ཁོ་ཚོ་ལ་ག་རེ་བསླབ་ཚར་རེད། དབྱངས་དང་སྒྲ་གདངས་ཚང་མ་བསླབ་ཚར་བ་སོང་ཙང་ང་ཚོ་ཀློག་ཡ་ལ་ཞེ་པོ་གི་ག་རེ་དཀའ་ངལ་ཞེ་དྲག་ག་རེ་འཕྲད་ཡོད་མ་རེད། འཕྲད་མེད་པ་སོང་ཙང་ད་ང་ཚོ་གི་ཟེར་ན་ཁོ་ཚོ་ལ་དམིགས་བསལ་གྱི་ངོ་སྤྲོད་ཞུ་དགོས་ཀྱི་གལ་ཆགས་འགྲོ་གི་མི་འདུག་བ། ཁོ་ག་རེ་སྟབས་བདེ་བོའི་ཐོག་ནས་ག་རེ་ཁོ་ཚོ་ལ་ག་རེ་ངོ་སྤྲོད་ཐེབས་འགྲོ་དགོས་སོང་ཙང་ང་ཚོ་ག་རེ་སྐུ་ངལ་ཞེ་དྲག་མི་འདུག་བསམ་གྱི་འདུག་རེད་བ། བྱས་ཙང་འོ་འདི་བར་དུ་ང་ཚོ་ལོ་ད་ང་ཚོ་གི་ཕྲུ་གུ་ཚོ་ལ་མིང་གཞི་ལ་སྔོན་འཇུག་ཞུགས་ནས་སྒྲ་གདངས་འགྱུར་འགྲོ་གི་རེད་ད་ཟེར་ནས་ག་རེ་ཚིག་ཐུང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 ་ནས་གང་ལ་ངོ་སྤྲོད་བྱས་པ་དེ་ཚོ་ཆ་ཚང་ཕྱིན་ཚར་བའི་རྗེས་ལ་བྱུང་སོང་ན་ང་ཁོ་རང་ལ་དེ་འདྲའི་གི་མིང་གཞི་ང་ལ་སྔོན་འཇུག་ཞུགས་ནས་སྒྲ་གདངས་འགྱུར་མཁན་དེ་འདྲའི་ཀློག་ག་ཡོད་མཁན་སྡེ་ཚན་ཅིག་མིང་གཞི་ན་ལ་ཡོད་མཁན་ཅིག་ཉ་ལ་ཡོད་མཁན་ཅིག་བ་ལ་ཡོད་མཁན་ཅིག་ཡ་ལ་ཡོད་མཁན་ཅིག་ཨ་ནི་དེ་འདྲ་དེ་གཉན་ཟེར་དེ་ན་མཉམ་བསྲེས་རེད་དོ། ཚང་མ་ཏྲེ་ཏྲེ་བཏང་བཞག་པ་དང་མིང་གཞི་དྲུག་པོ་དེ་འོ་དེ་ཚོ་ལོགས་ཀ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 ་སོགས་བྱས་ན་ཨ་ནི་ཏན་ཏན་ང་ཚོའི་ཕྲུ་གུ་ཚོ་གི་ཀློག་ཡ་དེ་མ་འདྲ་ཆགས་འགྲོ་གི་རེད་བསམ། ད་དེ་འདྲ་ང་ཚོ་གི་དུས་ཚོད་རིགས་དེ་ཚོ་ག་རེ་ཕྲུ་གུ་རིགས་གཅིག་ལ་ག་རེ་ཀློག་ཡ་ལ་དཀའ་ངལ་འཕྲད་དགོས་རེད། རེད་བ། ཁོ་དེ་ག་འོ་གཉན་ན་གཉན་ཟེར་གསུང་མ་ཐུབ་བྱས་ནས་ག་འོ་གཉན་ན་ཉན་ཟེར་ནས་ག་ཉན་ཀློག་བསྡད་ཀྱི་འདུག་ཡོང་གི་འདུག་བ། བྱས་དེ་འདྲ་སོང་ཙང་རྒན་ལགས་རྣམ་པ་ཚོ་གིས་ང་ཚོའི་ཕྲུ་གུ་ཚོ་ལ་སྡེ་ཚན་འདི་འདྲས་ཀྱི་ནང་ལ་ངོ་སྤྲོད་བྱས་ན་ག་འདྲས་འདུག་ཟེར་འདི་གཅིག་ཡིན་ད། དེ་ནས་མན་ཆད་འདི་ད་འདི་རེད། སྒྲ་གདངས་མ་འགྱུར་མཁན་འདི་ཚོ་རེད། ག་ས་མ་འགྱུར་མཁན་ཟེར་ན་སྒྲ་གདངས་འགྱུར་དང་འགྱུར་གྱི་རེད། དེ་ན་མངོན་གསལ་བདེ་བོ་མེད་མཁན་གྱི་རེད་བ། སྔོན་འཇུག་ཞུགས་པའི་གི་ཨ་ནི་ག་དཔེ་མཚོན་གཞན་དག་རེད། དུས་ཚོད་སྐབས་སུ་དཔེ་ཟེར་ན་འ་འོག་ཛ་གུ་ཛི་ན་ཛིན་ཟེར་ལབ་དུས་ཟེར་ནས། འ་འོག་ཛ་གུ་ཛི་དང་མ་འོག་ཛ་གུ་ཛི་ན་ཛིན། འ་དང་མ་དེ་གཉིས་ག་རེ་སྔོན་འཇུག་ག་རེ་ཡིན་མིན་ག་རེ་ཛ་དེ་ལ་སྔོན་འཇུག་དེ་མ་ཞུགས་དང་འ་ཞུགས་དེ་མངོན་གསལ་དོད་པོ་ཧ་གོ་གི་མ་རེད། སྔོན་འཇུག་གི་ནུས་པས་ཀྱི་མིང་གཞི་གི་སྒྲ་གདངས་དེ་ལ་འཕོ་འགྱུར་ཤུགས་ཆེན་པོ་བཏང་མ་ཐུབ་མཁན་རིགས་དེ་ཚོ་རེད། བྱས་དེ་འདྲས་ཀྱི་རིགས་དེ་ཚོ་ང་ཚོ་དེ་དཔེར་བརྗོད་རེ་ཅིག་བཀོད་ཟེར་ན་དེ་འདྲས་རེ་ཅིག་བཀོད་འདུག་བ་ཟེར་བ། དེ་ཡང་དཔེར་བརྗོད་རེད། དེ་ཡང་ང་ཚོ་གི་དཔེར་བརྗོད་རེད་རེད་བ། དེ་འདྲ་ཞིག་ཡིན་ན་ཟེར་ན། པང་གདན་ཟེར་ཚིག་བར་སྔོན་མ་ལ་སྔོན་འཇུག་མེད་མཁན། ཚིག་བར་ཕྱི་མ་ལ་ག་རེ་སྔོན་འཇུག་ཡོད་མཁན་དེ་རེད་དོ། དེ་གང་མང་དེ་འདྲ་བོ་ཅིག་ཡིན་ཟེར་ན་ཚིག་བར་སྔོན་མ་ལ་སྔོན་འཇུག་ཡོད་མཁན་ཕྱི་མ་ལ་མེད་མཁན། དེ་འདྲ་བོ་ཅིག་ན་ཚིག་བར་སྔོན་མ་ལ་སྔོན་འཇུག་མེད་མཁན་ཕྱི་མ་ལ་སྔོན་འཇུག་ཡོད་མཁན་འདྲ་ཅིག་འདུག་བ། དེའི་སྐབས་ཟེར་ན་རོ། ཚིག་བར་སྔོན་མ་ལ་སྔོན་འཇུག་དང་དབྱངས་ཡོད་ལ་ཚིག་བར་ཕྱི་མ་ལ་ག་རེ་སྔོན་འཇུག་མེད་མཁན། འོ་ད་འདུག་སེ་རེད། བྱས་ཙང་མཐའ་མ་འདི། ད་ངས་སྔོན་འཇུག་ཞུགས་པ་ལ་བལྟས་སོང་ནས་རོ། ད་ལྟ་འདི་འདྲས་ཀྱི་སྡེ་ཚན་ཞིག་འདུག་བ། འདི་ད་ལྟ་ངས་ཞིབ་ཚགས་པོ་བྱས་ནས་ངོ་སྤྲོད་ཞུས་མེད། ག་ཟེར་ན་སྒྲ་གདངས་འགྱུར་མཁན་གྱི་རིགས་འདི་ཞིབ་ཚགས་པོ་བྱས་ནས་ངོ་སྤྲོད་ཞུས་ཡིན། སྔོན་འཇུག་གཞན་དག་འདི་ཚོ་གི་སྒྲ་གདངས་འགྱུར་ཡས་འདི་མངོན་གསལ་དོད་པོ་སྟོན་ཐུབ་ཀྱི་མ་རེད། ཨ་ནི་འདི་གི་དཔེ་མཚོན་ཙམ་ཞིག་ངས་ད་ལྟ་འདི་ནང་ལོགས་ག་རེ་པར་རིས་དང་བཅས་པ་མཉམ་དུ་ཞུས་ཡིན་པ། ད་དེ་འདྲས་ང་ཚོ་ག་རེ་ཡོད་པ་དེ་རྒན་ལགས་ཀྱིས་རྣམ་པ་ཚོ་གི་ངོ་སྤྲོད་བྱས། མཐའ་མ་མཐའ་མ་དེ་ང་ཚོ་སྔོན་འཇུག་བསླབ་ཚར་བའི་རྗེས་ལ་ད་ཕྲུ་གུ་དེ་གིས་ད་ཡི་གེ་དེ་འདྲས་ཞིག་ཀློག་ཐུབ་པ་དགོས་རེད། ད་འདི་ནང་ལོགས་ལ་ག་རེ་ཡོད་རེད་ཟེར་དུས་ཟེར་ནས་སྔོན་འཇུག་མིང་གཞི། རྗེས་འཇུག་ཡང་འཇུག་དེ་ཚོ་བཞི་ག་ལ་དབྱངས་བསྡོམས་པས་ཀྱིས་ཕྲུ་གུ་ཚོའི་སྡེ་ཚན་ག་རེ་ལྔ་ཀློག་པ་ཆགས་འགྲོ་གི་རེད། ཨ་ནི་སྒྲ་གདངས་འགྱུར་བའི་རིགས་དེ་ཡང་ཡོད་རེད། སྒྲ་གདངས་མ་འགྱུར་གྱི་རིགས་དེ་ཡང་ཡོད་རེད། ད་ལྟ་འདི་ནང་དཔེ་ཆ་བཞག་ན་དེ་ཚོ་ཚང་མ་ད་འདི་རེད། དེའི་ནང་ལ་དཔེ་ཆ་སྒྲ་གདངས་འགྱུར་འགྲོ་མཁན་རིགས་དེ་འདྲ་འགའ་ཤས་འདུག་བ། ག་འོག་གནང་ཟེར་ཡ་འདྲ་བོ་དེ་འདྲ་དང་ད་འོག་དབར་ཟེར་ཡ་འདྲ་བོ་འདུག་བ། ཨ་ནི་སྒྲ་གདངས་མ་འགྱུར་མཁན་དེ་འདྲ་ཡང་འདུག་བ། བྱས་ཙང་དེ་ཚོའི་རིགས་དེ་ཚོ་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ཕྲུ་གུ་ཚོ་ལ་ཟེར་ན་རོ་ངོ་སྤྲོད་བྱེད་ཀྱིན་བྱེད་ཀྱིན་དང་། ང་ཚོ་རིགས་གཅིག་གིས་དེ་འདྲ་སློབ་ཚན་དེ་ཚོ་འགྲོ་ཁ་ཐུག་ལ་རོ་བ། ད་ཐུག་ཁ་ནས་ཐུག་ཁ་མི་འདུག་རོ་བ། དུས་ཚོད་ཀྱི་དེ་འདྲ་ཅོག་ཁག་པོ་ཡོད་མཁན་དེ་འདྲ་འགྲོ། ཁ་ཤས་ལ་དུས་ཚོད་མ་རག་མཁན། ཁ་ཤས་ལ་མི་ཆ་མ་རག་མཁན་རོ་བ། ཨ་ནི་ག་རེ་དཀའ་ངལ་ཡོད་ཡོད་པ་རེད། ད་གང་ལྟར་དཀའ་ངལ་ག་འདྲ་ཅིག་ཡོད་མེད་ལ་མ་ལྟོས་པའི་དེ་འདྲ་ང་ཚོ་བློ་གསལ་བྱིས་པ་ཚོ་ལ་ཨ་ནི་ཀློག་བསླབ་དུས་བྱས་ནས་ཨ་ནི་ཀློག་དེ་ཐོག་མར་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཕྲུ་གུ་ཚོ་ལ་རྦད་དེ་ང་ཚོའི་གི་བོད་པའི་གི་སྒྲ་གདངས་སྟོན་དགོས་འདུག་ན་སྒྲ་གདངས་སྟོན་ཡས་ཀྱི་ད་གོ་སྐབས་བཟོ་རེ་ཞིག་རོ་བ། དེ་འདྲས་ཀྱི་རྦད་དེ་གོ་སྐབས་ག་ཚོད་ཡོད་པ་དེ་གང་ཐུབ་ཐུབ་ཀྱིས་ཞིབ་ཚགས་པོ་བྱས་ནས་ཨ་ནི་ག་རེ་ངོ་སྤྲོད་གནང་ཐུབ་པ་འདྲ་ཞིག་ན། མ་འོངས་པ་ཕྲུ་གུ་དེ་ག་ཀློག་ག་འགྲོ་དུས་ཞིག་འདི་ཀློག་ཡ་དེ་གའི་ཐབས་ལམ་དེ་ག་རེ་ཀློག་དེ་ག་རེ་བྱས་མ་འདྲ་ཡོང་གི་རེད་དྲན་གྱི་འདུག་ཨ་ནི་ང་ཚོ་ཐོག་མར་ངོ་སྤྲོད་བྱེད་པའི་ཁ་ཐུག་ལ་ཀློག་དུས་ཞིག་ནས་ང་ཚོ་ལ་དུས་ཚོད་མི་འདུག་ལྕོགས་ཀྱི་མི་འདུག་ཟེར་ནས་ང་ཚོས་ཀྱི་ཨ་ནི་ག་ཀློག་ཡ་དེ་ང་ཚོ་དུམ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 ་འདྲ་བོ་བྱས་ང་ཚོ་མདོར་བསྡུས་མདོར་བསྡུས་བྱས་ནས་བཏང་ནས་ཕྱིན་པ་འདྲ་ཞིག་ན་ཨ་ནི་ང་ཚོའི་ཕྲུ་གུ་ཚོ་ ཚོ་ཡི་ག་རེ་མཇུག་མ་ཀློག་ཡོང་དུས་ཟེར་ནི་ཡང་ག་རེ་འབྲས་བུ་དེ་ག་རེ་དེ་འདྲ་བོ་འདྲ་བོ་ཞིག་ང་ཚོ་ཐོན་ཡོང་གི་འདུག་བ། ཨ་ནི་ཚིག་རེ་རེ་དུས་ལོག་འདྲ་རྒྱག་གི་ན། འཛིན་གྲྭ་ག་ལ་གང་འཚམ་ཡར་སླེབས་སོང་ན་དུས་ལོག་འདྲ་རྒྱག་གི་ན། དུས་ལོག་མ་རྒྱབ་གོང་ནས་བྱོལ་ལོག་རྒྱབ། ཡང་བྱོལ་ལོག་དེ་དུས་ལོག་རྒྱབ། ཡང་བྱོལ་ལོག་རྒྱབ། དུས་ལོག་རྒྱབ་བཞིན་དེ་འདྲའི་འགྲོ་མཁན་ཅིག་མིན་ན་ཤར་རྒྱག་དུས་ལོག་ག་ལ་འགྲོ་དཀའ་ལས་ཁག་པོ་འདུག་བ། འོ་དེ་ཚོ་མང་པོ་ཞེ་པོ་ཅིག་བྱོལ་ལོག་སྐབས་སུ་ག་རེ་དུས་ཚོད་བཏང་མ་ཐུབ་པའི་ཕལ་ཆེར་ང་ཚོ་མ་ཚད་ལན་པ་འགྲོ་གི་རེད་བསམ་གྱི་འདུག་ར། བྱས་ཙང་རྒན་ལགས་རྣམ་པ་ཚོ་ང་ཚོ་ད་རྒན་ལགས་ཞུས་ན་མ་འགྲིག་ང་ཚོ་མི་རྒན་པ་སུ་འདྲ་ཅིག་གིས་ཨ་ནི་ང་ཚོ་ག་རེ་ཕྲུ་གུ་དེ་ཚོ་ལ་ལམ་སྟོན་གནང་བའི་སྐབས་སུ་རིམ་པ་བྱས་ནས་ཕེབས་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཤག་ཟེར་བ། འོ་འདི་རིམ་པ་དེ་ཚོ་ཚང་མ་སོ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 ་ག་རེ་གནས་སྐབས་ས་ཆ་རེ་རེ་ལ་ག་རེ་རིམ་པ་རེ་རེ་ལ་གནང་དགོས་ཡ་གི་ག་རེ་གནང་སྟངས་དེ་ཚོ་ང་ཚོས་གི་ཏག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 ་གནང་ཐུབ་པ་བྱས་ན། ཨ་ནི་རྩིག་པ་བརྒྱབ་པ་ནང་བཞིན་ཁོ་གཅིག་ག་ལ་གཅིག་བརྩེགས། གཉིས་ག་ལ་གཉིས་བརྩེགས། གསུམ་ནང་དུ་རིམ་པ་བྱས་ང་ཚོ་ཡ་ག་རེ་ཐོག་ཚད་ལོངས་པ་ནང་བཞིན་གྱི་སྤུ་གུ་དེ་ཀློག་ཡ་དེ་ཆགས་འགྲོ་གི་རེད་མ་གཏོགས། ཨ་ནི་ད་ཅིག་ཐོབ་ཚོད་ཐོབ་ཚོད་ཐོབ་ཚོད་རེ་ཞིག་ལ་ང་ཚོ་མཆོང་རྒྱག་བྱས་ནས་ཕྱིན་པར་བྱས་ན། ཨ་ནི་ཀློག་དུས་ཟེར་ནས་སྤུ་གུ་དེར་དཀའ་ངལ་འཕྲད་ཀྱི་འདུག་བ། ཁོ་ཚོས་མཐོང་མ་མྱོང་གི་ཆེད་དང་ཀློག་སྦྱང་མ་མྱོང་ཚིག་སླེབས་དུས་ཨ་ནི་དེ་ལ་ཐོགས་བསྡད་ཀྱི་འདུག་བ། བྱས་ཙང་འོ་འདུག་བྱས་ནས་ད་ལྟ་ངས་རྣམ་པ་ཚོ་ལ་ཞུ་ཡས་དེ་ཨ་ནི་ག་རེ། དེ་ནས་ང་ཚོ་མཚམས་ཅིག་བཞག་འགྲོ་གི་རེད་བ། འདི་བར་དུ་ད་ངས་ད་ལྟ་ཞོགས་ཀས་ཀྱི་ཞུ་ཡས་ཀྱི་ཚན་པ་འདི་ནང་ལོགས་ལ་སྡེ་ཚན་གཉིས་ཨ་ནི་འདི་བར་དུ་ཞུས་ཟིན་པ་ཡིན་རེད་བ། ད་འདི་ནས་ང་ཚོ་མཚམས་ཅིག་བཞག་གི་ཡིན། ཨ་ནི་ང་ཚོ་གི་ཡང་ཕྱི་མ་དེ་སྡེ་ཚན་གཞན་དག་ཅིག་ལ་འགྲོ་གི་ཡིན།